ཨོ་དེ་ནས་ད་ང་ཚོ་གི་མཉེན་ཆས་དངོས་སུ་ཕབ་ལེན་བྱེད་སྟངས་ཀྱི་སྐོར་དེ་ངོ་སྤྲོད་ཅིག་ཡིན། ཨ་ནི་ད་ཐོན་གསར་ཤོས་དེ་ཕབ་ལེན་བྱེད་ས་དེ་འདི་རེད། འདི་སྒང་ལ་ཅིག་ཐད་ཀར་ཅིག་མནན་བཞག་པ་ཡིན་ན་དེ་ནི་ང་ཚོ་ཕབ་ལེན་བྱེད་ཡིན་གྱི་ཡོད་རེད། ཡིན་ན་ཡང་ངའི་གློག་ཀླད་ལ་ཨ་ནི་ཐོན་གསར་ཤོས་དེ་ཕབ་ལེན་བྱས་ན་ལས་ཀ་ཅིག་མ་ཐུབ་པ་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ན་ངས་ཐོན་སུམ་ཚེག་གཅིག་དེ་མ་ཡིན་པ་དེ་སུམ་ཚེག་ཀླད་ཀོར་དེ་ཨ་ནི་ཕབ་ལེན་བྱེད་ཀྱི་ཡིན་ད། ཨ་དེ་ཡིན་དུས་ན་ཁོ་རང་གི་སྒང་ལ་ཅིག་མནན་སོང་བ་ཡིན་ན་ཕབ་ལེན་བྱེད་ཡིན་གྱི་ཡོད་རེད། ཨ་དེ། ཨོ་དེ་ནས་ད་ང་ཚོ་འདི་ཕབ་ལེན་དེ་གྲུབ་སོང་བ་རེད། འདི་ཕབ་ལེན་དེ་ཁྱེད་རང་གི་གློག་ཀླད་ཀྱི་ནང་ལ་ཕབ་ལེན་བྱས་སོང་བ་ཡིན་རེད། དེ་ནས་ད་འདི་གི་མཉེན་ཆས་དེ་དངོས་སུ་འཇུག་སྤྲོད་བྱེད་དགོས་ཀྱི་ཡོད་ན་ཨ་ནི་འདི་ཡིག་ཆ་སྒོ་ཕྱེ་ཟེར་རྒྱུ་དེའི་སྒང་ལ་ཅིག་མནན་བཞག་ན་དེ་ནས་འཇུག་སྤྲོད་བྱེད་ཀྱི་རེད། ཡིན་ན་ཡང་དེ་འཇུག་སྤྲོད་བྱེད་སྟངས་ཀྱི་རིམ་པ་དེ་ངས་སློབ་ཚན་རྗེས་མ་དེའི་ནང་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།